དེ་རིང་ང་ཚོ་ཁོང་རྣམ་ཚོ་ཡ་བཅར་འདྲི་རོབ་ཙམ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཁྱེད་རང་ག་ནས་ཡིན་ན། ཟངས་རི། ཟངས་རི། ཁྱེད་རང་། ང་རྒྱ་ཚ་རྫོང་ནས་ཡིན། རྒྱ་ཚ། ང་གྲ་ནང་རྫོང་ནས་ཡིན། གྲ་ནང་རྫོང་ནས་ཡིན། ཁྱེད་རང་ཚོ་ལྷ་ས་ག་འདྲས་སེ་ཕེབས་པ། ང་ཚོ་མོ་ཊ། མོ་ཊ་དེ། ལགས། དུས་ཡུན་ག་ཚོད་ཙམ་འགོར་ཡོད་ན། ཟངས་རི་ནས་ལྷ་ས་བར་དུ་ཆུ་ཚོད་3་ལྷག་ཙམ་ཞིག། ཆུ་ཚོད་3། ང་ཚོ་རྒྱ་ཚ་ནས་ལྷ་ས་བར་དུ་ཆུ་ཚོད་5་མན་ཙམ་འགོར་བ་རེད། ཆུ་ཚོད་5་མན་ཙམ། ཨ་མོ། ཁྱེད་རང་ཚོ་མོ་ཊ་ནང་ག་རེ་གནང་གི་བཞུགས་པ། གཞས་རང་དང་གཉིད་རང་ཁུག་བྱས་ཏེ། ཁྱེད་རང་། ཆུ་ཚོད་2་ལྷག་ཙམ་རང་བྱས། ཆུ་ཚོད་2་ལྷག་ཙམ། ད་སྐྱོན་པས། སྐྱོན་མེད། སྐྱོན་མེད། ལགས་སེ། ཨ་ནི་ངས་གོ་ཐོས་ལ་ཡིན་ན་ད་ང་ཚོ་མཚན་ཚོགས་དངོས་སུ་པར་སྐྲུན་བྱས་པ་ད་ལྟ་ཉི་མ་30་ལྷག་ཙམ་ཞིག་ཡོད་མ་རེད་པ། ཉི་མ་30་དེའི་ནང་ལ་ཡང་ཁྱེད་རང་ཚོ་ཞག་རོ་ག་ཚོད་ཙམ་སྦྱངས་གནང་དགོས་ན། བདུན་ལྷག་ཙམ་ཞིག། བདུན་ལྷག་ཙམ། གཅིག་པ་རེད་པ་ཚང་མ་ལོ། གཅིག་པ་རེད། ལགས། ཆ་རེད། ཞག་རོ་ཞག་བདུན་ལྷག་ཙམ། ད་ཉི་མ་རེ་རེ་ལ་ཡང་ཉིན་ལྟར་རེ་བཞིན་སྦྱོང་བརྡར་ཆུ་ཚོད་ག་ཚོད་ཙམ་བྱེད་དགོས་ཡོད་ན། སྔ་དྲོ་ཆུ་ཚོད་10་པ་ནས་ཆུ་ཚོད་1་པ་བར་དུ་བྱས། ཨ་ནི་ཉིན་གུང་ངལ་གསོ་ལས་བྱས། ཨ་ནི་དགོང་དག་ཆུ་ཚོད་3་པ་ནས་6་དང་ཕྱེད་ཀ་བར་དུ་རེད། 3་ནས་6་དང་ཕྱེད་ཀ། དཀའ་ལས་ཁག་པོ་འདུག་གས། དཀའ་ལས་མི་འདུག། དཀའ་ལས་མི་འདུག། དཀའ་ལས་འདུག་གས། ཁྱེད་རང་ངོས་ནས་བཤད་ན། ཨོ་ཙི་ར་ཞིག་ལས། ཨོ་ཙི་ར་ཞིག་ལགས་སེ། ཨ་ནི་ལོ་གསར་མཚན་ཚོགས་གར་སྟེགས་དེ་ཡིན་ན་ཧ་ཅང་ཆེན་པོ། གར་སྟེགས་ཧ་ཅང་ཆེན་པོ་ཞིག་རེད་པ། ང་ཚོ་བོད་ཡོངས་ནས་བཤད་ན། ཁྱེད་རང་ཚོ་ལོ་གསར་མཚན་ཚོགས་ལ་ཞུགས་ཡག་དེ་ཁྱེད་རང་ཕལ་ཆེར་ཐེངས་མ་དང་པོ་ཡིན་པ་འདྲ་རེད་པས། ཟངས་རི་ཐེངས་དང་པོ་རེད། ཟངས་རི། ཁྱོན་ཡོངས་ཚང་མ་ཐེངས་མ་དང་པོ་རེད་པས་ཟངས་རི། ང་ཚོ་རེད། ལགས། ཆ་ཚང་ལ་ཐེངས་དང་པོ་རེད། ལགས། བྱས་ན་ཁྱེད་རང་ངོས་ནས་བཤད་ན་འདི་གོ་སྐབས་བཟང་པོ་ཞིག་མེད་འགྲོ། རེད། གཅིག་ནས་ང་ཚོ་ཕར་ཚུར་སློབ་སྦྱོང་བྱེད་ཡག་དང་། གཉིས་ནས་ང་ཚོ་ད་ལོ་གསར་མཚན་ཚོགས་དེ་འདྲའི་སྐད་གྲགས་རེད། ད་ཐེངས་དང་པོ་རེད་དེ་མཚན་ད་འདི་ན་ཡོང་ཡ། འདི་ན་ཡོང་ཡ། ལགས། ལགས་སེ། ཁྱེད་རང་། ང་ཚོ་ཐེངས་མ་གཉིས་པ་རེད། ཐེངས་མ་གཉིས་པ། ད་ནི་འདི་བྱས་རེད། ད་ནི་ཅིག་ཡོང་། ད་ལོ་ཅིག་བྱས། ཁྱེད་རང་མྱོང་ཚོར་ག་འདྲ་རེ་ཞིག་འདུག་མཚན་ཚོགས་ལ་ཡ་ཞབས་འཁྲབ་ན། ང་རང་ནམ་རྒྱུན་ནས་ཟློས་གར་བཏང་སྟེ་དགའ་པོ་ཡོད། གཞས་བཏང་ཡ་ཡིན་ན་འདྲ། འཁྲབ་ཡ་ཡིན་ན་འདྲ། གང་ཚང་དགའ་པོ་ཡོད། བྱས་ཙང་འདུག་སེ་ཡ་ལོ་གསར་མཚན་ཚོགས་ནང་ལ་ཡ་ང་ཚོ་འདི་འཁྲབ་སྟོན་བྱེད་རྒྱུ་བྱུང་བ་ང་རའི་དངོས་གནས་སེམས་ནང་དགའ་པོ་རང་ཞིག་འདུག། སེམས་ནང་དགའ་པོ་འདུག། ཁྱེད་རང་ཐེངས་མ་ག་ཚོད་ཡིན་ན། ང་ཚོ་ལོ་བཞི་ཙམ་རེད། ཐེངས་མ་བཞི། ཨོ་ལེ། ཨ་མོ། བྱས་ན་ཁྱེད་རང་། 2014་ནས་ཨ་ནི་15 16 17 ད་ད་ལོའི་17་ཙང་ལོ་བཞི་ཙམ། ཨ་ལེ། འདྲ་ཞིག་ལགས་སེ། ཨ་ནི་ལོ་གསར་མཚན་ཚོགས་གར་སྟེགས་སྒང་ལ་ཡང་ཁྱེད་རང་ཚོ་ཞབས་འཁྲབ་འདྲ་ཞིག་ཙམ་པ་ཕ་མ་དང་དུ་ཚང་མས་གཟིགས་ན་ཕལ་ཆེར་ཁོ་རང་ཚོས་སྙན་གནང་མེད་འགྲོ། ཨོ་ལེ། གྲོང་ཚོའི་མི་ཡིས་ད་ཁྱེད་རང་ཕལ་ཆེར་སྐད་གྲགས་ཆེན་པོ་མེད་འགྲོ། ད་སྐད་གྲགས་ཟེར་ནས་ད་དེ་འདྲའི་ར་ཅིག་རེད་ལེ། དེ་འདྲའི་ར་ཅིག་ཨོ་ལེ། ང་རང་ཆུང་ཆུང་གི་དུས་ནས་ཞབས་འཁྲབ་ཡག་དང་གཞས་བཏང་ཡག་དང་འདི་དགའ་པོ་ར་ཅིག་ཡོད། ནི་ང་ཚོ་དེ་རྒྱ་ཚ་རྫོང་དེ་ཡ་2008་ལོ་དེ་ང་ཚོའི་གི་ཟློས་གར་ཚོགས་པ་དེ་དང་ཐོག་ལས་མི་བསྡུས་རེད། འོ་དེ་དུས་ཙམ་པ་ཡིག་ཚད་བཏང་ག་ཕྱིན། ཡིག་རྒྱུགས་བཏང་། ཨ་ནི་འདུག་སེ་བྱས་ཡིག་རྒྱུགས་ལོན་བྱས་ད་ལྟ་བར་དུ་འདུག་སེ་དེ་ཡ་ཟློས་གར་ཚོགས་པ་ཡ་འཁྲབ་མི་བྱས་བྱས་བསྡད་པ་ཡིན། ཨ་ནི་དུས་རྒྱུན་བྱས་ན་ང་རང་ང་ཚོའི་ཚོགས་པའི་ནང་ལོགས་ལ་ཡ་གཞས་བཏང་ཡག་དང་ལེ་ཚན་གཙོ་སྐྱོང་བྱེད་ཡག་དེ་རེད། ཨ་ལེ། ཨ་ནི་ད་རིང་ཡང་དེ་ཞབས་བྲོ་འཁྲབ་ཡག་རེད། ཡིན་ནའི་ང་རང་འཁྲབ་ཡག་དགའ་པོ་ར་ཅིག་ཡོད། བྱས་ཙང་འདུག་སེ་ཡོང་ཡག་བྱུང་ཙང་སེམས་ནང་དགའ་པོ་ར་ཞིག་འདུག། ལགས་སེ། ཁྱེད་རང་གཙོ་སྐྱོང་བོད་སྐད་ཐོག་ནས་གནང་གི་ཡོད། རྒྱ་སྐད་ཐོག་ནས་གནང་གི་ཡོད། ཕྱི་ལོགས་ལ་ཡང་ང་ཚོའི་གི་ལྷོ་ཁ་ས་ཁུལ་དུ་བ་ཡིན་ན་བོད་སྐད་རྐྱང་རེད། ང་ཚོའི་གི་རྫོང་ནང་ལོགས་ལ་ཡང་བོད་སྐད་དང་རྒྱ་སྐད་གཉིས་ཆ་བྱེད་ཡོད། ལགས་སེ། ཁྱེད་རང་གི་ཡུལ་སྐད་བྱས་ང་ཚོ་ཡ་སྐད་ཆ་ཚིག་གཉིས་གསུམ་འགྲིག་རེད་པས། ང་ཚོའི་ཡུལ་སྐད་ཟེར་ན་ང་ཕ་ཡུལ་སྣེ་གདོང་རྫོང་ནས་ཡིན། ཨ་ནི་ད་ལྟ་ལས་ཁུངས་དེ་རྒྱ་ཚ་རྫོང་རེད་བ། ཨ་ལེ། ང་ཡུལ་སྐད་ག་གེ་རྒྱག་གི་རེད། ག་གེ་སྐྱོན་ནས་རྒྱ་ཚ་ག་གེ་སྙན་པོ་ཡོད་ནས་ག་གེ་སྐྱོན་རོགས་གནང་། རྒྱ་ཚའི་སྐད་རྒྱག་ན། རྒྱ་ཚའི་སྐད་ག་རེ་རྒྱག་རེད། ཁྱེད་རང་དེ་ཕེབས་པའི་བསམ་ཚུལ་རེ་རོབ་ཙམ་གསུངས་ན། ཨ་ནི་ང་ཚོ་དེ་བོད་རང་སྐྱོང་ལྗོངས་ཀྱི་ལོ་གསར་གྱི་མཚན་ཚོགས་ལ་ཞུགས་ཡག་བྱུང་སྟེ་དགའ་པོ་ཞེ་དྲག་བྱུང་། ལགས་སེ། ཁྱེད་རང་གིས་ཅིག་གསུངས་ན་ད། ཁྱེད་རང་ཚོའི་ཡུལ་སྐད་སྙན་པོ་མེད་འགྲོ། ང་ཤེས་གོ་ཐུབ་མ་སོང་ལ། བྱས་ན་ཁྱེད་རང་ཡིན་ད། ཅིག་གསུངས་ད། འོ་ཙི། འོ་ཙི་ངོ་ཚ་མེད་པ་ཞིག་ཏུ་ཨ་ཁོ་ན་སང་ལོ། ལགས་སེ། འོ་ཐུགས་རྗེ་གནང་། ཁྱེད་རང་ཚོའི་གཞུག་གུའི་སྦྱོང་བརྡར་དེ་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན་རེད་པ། ཐུགས་རྗེ་ཆེ། ཐུགས་རྗེ་གནང་།